བྱེད། འཛམ་བུ་གླིང་འདི་སྒང་ལ་དཔལ་འབྱོར་འདུ་འགོད་བྱེད་མཁན་དེའི་དེ་གི་ལུས་འདིའི་དོན་དག་ལ་རེད་པ་ད། དཔེར་ན་ཁ་སང་ནས་ག་མི་བྱུང་ན་དཔེར་ན་ང་ཚོ་འཁྲིས་ད་ག་ཆ་བཞག་ན་ཇ་བཟོ་ཁང་ཨ་མ་ལོ། ད་སྔ་མོ་དེ་འདྲ་ཡོད་མ་རེད། ད་ཕྱིས་སུ་ཡར་རྒྱས་ཀྱི་མིང་གི་ཐོག་ནས་ད་ཇ་དེ་ཁྲི་ཕྲག་འབུམ་ཕྲག་མང་པོ་གསོས་བྱས། ཁ་སང་ནས་ལབ་ཚར་ཡིན་པ་ད་སྙིང་རྗེ་དེ་མ། ང་ཚོ་འདི་ནས་ཇམ་མུ་གནམ་གྲུ་ཐང་ཇམ་མུ་གནམ་གྲུ་ཐང་བར་དུ་ད་ཆུ་ཚོད་ཕལ་ཆེར་བཞི་ཙམ་འགྲོ་དགོས་པ་རེད། དེ་བར་འགྲོ་དུས་ཙང་ནས་ཨ་ཙི་ལམ་ཁ་ལ་ཡ་ཟ་ཁང་རུ་གཅིག་ཡིན་ན་ཕལ་ཆེར་སྒོ་འགྲམ་དེ་ཨ་ནི་ཇ་དེ་བཞག་བཞག་འདུག་བ། སྔ་མོ་དེ་འདྲ་ཡོད་མ་རེད། ད་དེང་སང་ད་དེ་དེ་རྒྱ་མི་མགོན་མེད་དེ་དེ་ཨ་ནི་ཇ་བཟོ་ཁང་གི་ཇ་ཁྲི་ཕྲག་འབུམ་ཕྲག་བསད་ཁ་སོ་ཡ་གསོས་བྱས། ཡང་ཇ་ནད་རུ་གཅིག་ཡོང་པའི་ཁ་ཐུག་ལ་ད་དེ་ཡི་དེ། ཁྲི་ཕྲག་འབུམ་ཕྲག་ཡང་བསད་བཞག་འདུག་བ། ཁ་སང་ངས་པར་ཞིག་མཐོང་སོང་། ཟ་ཁང་ཅིག་ནང་ལོགས་ལ་པར་དེབ་ཞིག་འདུག་ཡིན་ཞིག་ཀློག་ན་ད་བརྙན་དེབ་ཅིག་རེད། ཨ་ཙི་དེ་རྒྱ་གར་བོམ་བེ་རེད་ས་ཅིག་རེད་ས། ས་ཅིག་བྲུས་ཤིག་དེ་ནང་ལོགས་ལ་ཡ་ཇ་དེ་སྦས་ཀྱི་ཇ་དེ་སྦས་ཞེས་པའི་པར་ཞིག་འདུག་སྙིང་རྗེ། ཇ་དེ་མར་ས་དོང་ནང་ལ་མར་གཡུགས་ཞེས་པའི་ནང་གི་ཇ་དེ་ཞིག་གང་ལྟར་དེ་ཙོག་ཙོག་ཞིག་དེད་དེ་བཞག་ད་དེ་མ་ཐག་དེ་གང་ས་གཡོག་བྱས་དེ་བསད་བཞག་རེད་བ། ག་རེ་བཞག་པ་ད། ཡང་འགྱིག་ཤོག་ནང་བླུགས་བྱས་སྦུ་ག་དང་ཟེར་གྱི་འདུག་བ། དཔེ་ཐབས་སྐྱོ་བོ་རེད། མིས་བྱེད་མི་བྱེད་དགོས་ཅིག་ཞེ་པོ་ཅིག་གི། ཏག་ཏག་རུ་བཞག་བཞག་ན་ད་དཔེ་དཀར་ཟས་དཔེ་བརྒྱ་ཆ་བརྒྱ་ཐམ་པ་ངན་ལ་བསྟེན་མ་ཐུབ་ནས་དེ་འདྲའི་གི་ཆེད་དུ་གཉེར་ནས་ད་ཇ་བཟོ་ཁང་བཙུགས་ཡ། ཉ་བཟོ་ཁང་བཙུགས་ཡ། ཕག་བཟོ་ཁང་བཙུགས་ཡ། ཨེ་ནི་བིཕ་ཕཱམ་ཟེར་ན་ད་དེ་བ་ལང་བཟོ། ཨེ་ནི་བ་ལང་ཡ་ད་བཟོ་ཡ། ཨ་མ་ལོ་ད་དེ་དེ་གི་ད་དེ་ང་ཚོ་ལུས་དེ་ཐུག་རོ། ང་ཚོ་ཤ་ཟ་དགོས་རེད་ཟེར། ཨེ་ནི་ཤ་ལ་བརྟེན་དགོས་རེད་ཟེར། ད་ང་ཚོ་ལུས་སྡུག་ཅག་འདི་ལ་འདིས་རྐྱེན་བྱས་ནས་སེམས་ཅན་མང་པོའི་སྲོག་འགྲོ་བསྡད་འདུག་བ། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་དེ་རེད་ཤག་དེ། བྱ་དང་ཉ་དང་རི་དྭགས་དག་གསོད་པར་བྱེད་ཅིང་ལམ་སྒུག་བྱེད། ད་ཕྱི་རྒྱལ་དུ་ཨ་ལས་དེ་ཨ་མོ་དེ་ད་ཕག་པའི་སྙིང་རྗེ་ཕག་གསོ་ཁང་ནང་ལོགས་ལ་ཕག་པའི་ཕག་ནད་ཞིག་སླེབས་ཡིན་དུས་ཙང་ནས་ཕག་པ་ཞིག་བསད་ཀྱི་འདུག་བ། ཨ་ནི་ཁོ་དམིགས་བསལ་ནད་ན་ཚ་བྱུང་བ་མིན་པ་ཡིན་ནའི་ཁོ་ད་རང་བཞིན་བསད་ཀྱི་རེད་བ། ཨ་ནི་ཇ་བཟོ་ཁང་དེ་དཔེ་སེམས་སྐྱོ་པོ་རེད་ཤག་དེ་སྙིང་རྗེ། བྱ་ཕོ་ཡིན་ན་ནི་ཆུང་ཆུང་སྒང་ནས་བསད་ཤག་རེད་བ། ད་ལོ་རྒྱུས་ཅིག་ང་དེ་མ་གོ་ཡིན་ན་དེ་འབྲི་ལ་འགྲོ་བ་ནི་ཅིག་རེད། གྲོང་ཁྱེར་ཅིག་གི་ཨ་ནི་སྲང་ལམ་སྒང་དེ་སྙིང་རྗེ་བྱ་ཕྲུག་ཆུང་ཆུང་ཞིག་ཟ་དེ་ཤག་དེ་སྙིང་རྗེ། སེམས་ཞེ་པོ་སྐྱོ་སོང་། ད་སྐད་ཅིག་དེ་ཉིད་ལ་ཡ་ཡང་ན་ཁྱིས་བསད་འགྲོ་གི་རེད། ཡང་ན་ཕོ་རོག་བབས་བྱས་བསད་བཞག་གི་རེད། ཡང་ན་མོ་ཊས་བརྫིས་འགྲོ་གི་རེད། ད་སྐྱབས་མེད་མགོན་མེད། དཔུང་གཉེན་བྲལ་བསྡད་པ་ཅིག་རེད་པ་ད། ཁོ་སྐད་ནི་རྒྱག་མི་ཤེས། མི་ཐུབ་ཅིག་ཁོ་སྐད་རུ་རྒྱག་རུ་ཡང་ཁོ་ལ་ནི་སྙིང་རྗེ་ག་ཆོག་རེད། ཧན་ཅེ་ཧ་ནི་སྐད་མི་འདུག་ད་མོ་ཊ་དེ་བཀག་བྱས་བྱ་དེ་ཚུར་ལེན་དགོས། ཨ་ཚུར་ལེན་ན་ལེན་པས་ཡང་བྱ་དེ་ག་པར་སྐྱེལ་དགོས་རེད་ཡང་། ཨ་མ་ནང་ཁྱེར་ཕྱིན་ནས་གཅིག་མ་འགྲིག་བཞག་ས་ནི་མི་འདུག་ད་བློས་གཏོང་རྒྱུ་རེད། ཨེ་ནི་མ་ཎི་ཏོག་ཙམ་བགྲངས། ཨེ་ནི་མིག་ཆུ་ཏོག་ཙམ་བཏང་། ཨེ་ནི་མ་ཎི་བགྲངས་བྱས་འདུག་ཕྱིན་བཞག་ཡིན་བྱས་ས་མི་འདུག་སྙིང་རྗེ་ཨ།